རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་དཔེ་དེབ་ག་རེ་ངོ་སྤྲོད་ཞུ་ཡིན་ལབ་ན། ཨ་ནི་གོང་ས་མཆོག་གི་ཕྱག་དཔེ་ད་ལྟ་ཀུན་ཁྱབ་སེམས་དཀར་དང་འཛམ་གླིང་ཞི་བདེ་ཞེས་པའི་ཕྱག་དཔེ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡིན། ཨ་ནི་ཀུན་ཁྱབ་སེམས་དཀར་དང་འཛམ་གླིང་ཞི་བདེ་ཞེས་པའི་ཕྱག་དེབ་དེ་ལ་གཞི་བཞག་པ་ཡིན་ན། ཕྱག་དེབ་དེ་ང་ཚོ་བཙན་བྱོལ་ནང་གི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གིས་དཔར་སྐྲུན་ཞུས་པ་ཞིག་རེད་ཤག་ང་ཚོ་བཙན་བྱོལ་ནང་ལ་ཡོད་བཞིན་པའི་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་ཞུས་པ་ཞིག་རེད་ཤག་ཨ་ནི་དེ་ཡང་2009་གི་ཟླ་བ་10་པའི་ཚེས་26་ལ་པར་སྐྲུན་ཞུས་ཤག་ཨ་ནི་ཕྱག་དེབ་དེ་ཨ་ནི་མར་བསྒྱུར་གནང་མཁན་དེ་ན་ག་སངས་རྒྱས་བསྟན་དར་ལགས་དང་ཨ་ནི་བསོད་ནམས་རྒྱལ་མཚན་ལགས་ཁོ་རང་གཉིས་ཀྱིས་བསྒྱུར་གནང་པ་ཅིག་རེད། ད་དེའི་ཕྱག་དེབ་དེ་ཨ་ནི་ག་རེ་བྱས་ནས་ཕྱག་དེབ་དེ་མཛད་གནང་ཤག་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཆ་ནས་ཨ་ནི་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་གཅིག་པ་ཡིན་པ་དེ་ཨ་ནི་ཁས་ལེན་ཐོག་ཨ་ནི་ང་ཚོ་སེམས་ལ་བྱམས་དང་སྙིང་རྗེ་སྒོམ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་འཛམ་གླིང་ནང་ལོགས་ལ་ཆོས་ལུགས་མང་པོ་ཅིག་ཡོད་པ་སོང་ཙང་། ཨ་ནི་ཆོས་ལུགས་དེ་ཚོ་ཡང་ཆོས་ལུགས་གཅིག་གལ་ཆེན་པོ་རེད། གཅིག་གལ་ཆེན་པོ་མ་རེད། དེ་འདྲས་མ་ཡིན་པའི་ཕྱི་ནས་ང་ཚོ་ཆོས་ལུགས་ཚང་མ་གལ་ཆེན་པོ་ཡིན་པ་ངོས་འཛིན་ཐོག་ནས་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དགོས་པ། ད་ག་ནང་བཞིན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་བོད་མི་མང་སྤྱི་བོའི་སྐྱབས་གནས་དང་ཨ་ནི་བོད་མི་མང་གི་དབུ་ཁྲིད་ཙམ་མ་ཟད་འཛམ་གླིང་ཞི་བདེ་སྐྲུན་མཁན་གྱི་ཨ་ནི་སྐྱེས་བུ་རླབས་ཆེན་ཅིག་ཡིན་པ་སོང་ཙང་། ཁོང་གི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་འདི་ཚོ་གནད་བསྡུས་ཞུས་པ་ཅིག་རེད་ཤག་སྤྱིར་བཏང་ཨ་ནི་དཔེ་དེབ་དེ་ལ་གཞི་བཞག་པ་ཡིན་ན། དཔེ་དེབ་དེ་ལ་ཤོག་གྲངས་ག་ཚོད་འདུག་ལབ་ན། ཤོག་གྲངས་108་འདུག་ཤོག་གྲངས་108་བྱས། ཨ་ནི་ཁོ་རང་ལ་དཔེ་དེབ་འདི་ནང་ལོགས་ལ་དོན་ཚན་ཆེན་པོ་ག་ཚོད་འདུག་ལབ་ན། དོན་ཚན་ཆེན་པོ། བརྗོད་གཞི་དོན་ཚན་ཆེན་པོ་བཞི་གི་སྒང་ལ་གསུངས་གནང་ཤག་ད་ནང་བཞིན་དོན་ཚན་གཅིག་གི་ནང་ལོགས་ལ་ཨ་ནི་སྡེ་ཚན་བརྗོད་གཞི་ཆུང་ཆུང་མ་འདྲ་བ་བརྒྱད་བདུན་བཞི་དེ་འདྲའི་གི་ཐོག་ལ་ཨ་ནི་གསུངས་གནང་པ་ཅིག་རེད་ཤག་ཕྱག་དེབ་དེ་ལ་ཆ་བཞག་པ་ཡིན་ན། ཨ་ནི་ད་ག་ནང་བཞིན་ངེད་ཀྱིས་རྣམ་པ་ཚོ་ལ་དེ་རིང་ག་རེ་ཞུ་གི་ཡིན་ལབ་ན། འདི་ནང་ལོགས་ནས་དོན་ཚན་བརྗོད་གཞི་གཅིག་གི་ཐོག་ལ་ཞུ་གི་ཡིན། བརྗོད་གཞི་གཅིག་འདི་ག་རེ་ཞུས་པ་ཡིན་ན། ང་ཚོ་ལ་བྱམས་བརྩེ་དགོས་པ། ང་ཚོ་འགྲོ་བ་མི་དང་དུད་འགྲོ་དང་སེམས་ཅན་སུ་འདྲ་ཅིག་ཡིན་ཀྱང་རུང་། ང་ཚོ་བྱམས་བརྩེ་ལབ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། བྱམས་བརྩེ་དེ་གི་ཐོག་ནས་ང་ཚོ་འཛམ་གླིང་མི་ཚང་མ་གནས་ཐུབ་ཀྱི་ཡོད་པ་དང་། བྱམས་བརྩེ་དེ་མེད་པ་ཡིན་ན་ང་ཚོ་གནས་ཐབས་བྲལ་བ་ཅིག་ཡིན་པ་གོང་ས་མཆོག་གིས་གསུངས་པ་ནང་བཞིན། ངས་ཀྱང་དེ་ཧ་ཅང་གི་གལ་ཆེན་པོ་ཅིག་དང་། དངོས་གནས་ཉིན་རེ་ཉི་མ་ཉི་མ་གི་ནང་ལ་ལག་བསྟར་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་ང་རང་གི་སེམས་ཚོར་བྱུང་ཙང་། ངེད་ཀྱི་བྱམས་བརྩེ་ལབ་ཡ་གི་བརྗོད་གཞི་དེ་ཐོག་ལ་ཐུང་ཐུང་ཅིག་ཞུ་གི་ཡིན། ད་ནང་བཞིན་ང་ཚོ་མི་ཚང་མ་ཨ་ནི་བྱམས་བརྩེ་གི་རང་བཞིན་ཡིན་པ་དང་། བྱམས་བརྩེ་གི་གཞི་རྩ་ཡིན་པ་དེ་ག་འདྲས་མཚོན་དགོས་ལབ་ན། ང་ཚོ་བུ་གཅིག་ལ་ཆ་བཞག་པ་ཡིན་ན། བུ་དེ་མ་སྐྱེས་གོང་ནས་ཕ་མ་གི་སེམས་ལ། བུ་དེ་སྐྱེས་ཚར་བའི་གཞུག་གུ་ཨ་ནི་སོ་སོ་གི་བུ་དེ་མི་ཚེ་གང་ཚ་བྱམས་དང་སྙིང་རྗེ་གི་སྐྱོང་ཡ་གི་དམ་བཅའ་ཅིག་དང་ལྷན་དུ་བུ་དེ་སྐྱེ་གི་ཡིན་པ་སོང་ཙང་། ཨ་ནི་བུ་དེ་ཡང་བྱམས་བརྩེ་གི་རང་བཞིན་ཅན་ཅིག་བྱུང་གི་ཡོད་པ་དང་། ད་ནང་བཞིན་ཕ་མ་ཅིག་ལ་གཞི་བཞག་པ་ཡིན་ན་ཡང་། ཕྲུ་གུ་ནང་ལ་ཡོད་དུས་སྐབས་སུ་ནི་ཕ་མ་གི་ཟ་སྟངས་འཐུང་སྟངས་བསྡད་སྟངས་འགྲོ་སྟངས་འདུག་སྟངས་ཆ་ཚང་ཅིག་བུ་གུ་ལ་བསམ་བློ་བཏང་ནས་བུ་གུ་ལ་བྱམས་བརྩེའི་ཐོག་ནས་སྐྱོང་གི་ཡོད་པ་སོང་ཙང་། ཨ་ནི་བུ་གུ་དེ་སྐྱེས་ཡོང་དུས་སྐབས་སུ་ཡང་ད་ག་ནང་བཞིན་ཨ་ནི་བྱམས་བརྩེ་གི་རང་བཞིན་ཅན་ཅིག་བྱུང་གི་ཡོད་པ་སོང་ཙང་། ང་ཚོ་གི་བྱམས་བརྩེ་དེ་ང་ཚོ་འཇིག་རྟེན་མི་དང་དུད་འགྲོ་དང་སུ་འདྲ་ཅིག་ཡིན་རུང་ཨ་ནི་མེད་ཐབས་མེད་པ་ཅིག་ཡིན་པ་སོང་ཙང་། ང་ཚོ་ཐ་ན་རྩི་ཤིང་ཤིང་ཏོག་ཆུ་དང་རང་བྱུང་ཁོར་ཡུག་ག་རེ་ཅིག་ཡིན་ན་ཕན་ཚུན་བརྟེན་ནས་ཡོད་པ་སོང་ཙང་། ང་ཚོ་ཚང་མ་རྟེན་འབྲེལ་གྱི་རང་བཞིན་ཡིན་པ་སོང་ཙང་། ཨ་ནི་ང་ཚོ་གི་བྱམས་དང་བརྩེ་བ་དེ་ཉིན་རེ་ཉིན་རེ་བསམ་བློ་བཏང་རྗེས་ཨ་ནི་སོ་སོ་གི་གང་ཐུབ་ཐུབ་ཀྱི་ལག་བསྟར་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་། དེ་རིང་ངས་བྱམས་བརྩེ་གི་གོང་ས་མཆོག་གིས་གསུངས་བཞིན་པའི་ཨ་ནི་བྱམས་བརྩེ་གི་རང་བཞིན་དེ་གི་ཐོག་ལ་ཨ་ནི་ང་རང་གི་དེ་ཀློག་རྗེས་ཨ་ནི་མྱོང་ཚོར་ཅིག་ཞུས་པ་ཡིན། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་གི་ག་དུས་ཡིན་ན་ཨ་ནི་གོང་ས་མཆོག་གི་གསུངས་པ་གཞིར་བཟུང་གི་ང་ཚོ་བྱམས་བརྩེ་ལབ་ཡ་དེ་ཨ་ནི་གོང་འཕེལ་གཏང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་དང་། ཉིན་རེ་ནས་ཉིན་རེ་ལ་ཨ་ནི་དེ་ལ་བསམ་གཞིག་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་མཐོང་སོང་ང་རང་ངོས་ནས། ད་ནང་བཞིན་དཔེ་དེབ་དེ་ལ་གཞི་བཞག་པ་ཡིན་ན་དཔེ་དེབ་དཔེ་ཀྲབ་ཀྲབ་རེད། ད་ནང་བཞིན་དཔེ་དེབ་ཀྱི་མཐའ་མ་དེ་ལ་གཞི་བཞག་པ་ཡིན་ན་ཨ་ནི་གོང་ས་མཆོག་གི་རྣམ་ཐར་ཅིག་བཀོད་གནང་ཤག་རྣམ་ཐར་དེ་ནང་ལ་གཞི་བཞག་པ་ཡིན་ན་ཨ་ནི་གོང་ས་མཆོག་གི་རྣམ་ཐར་བྱས། དེའི་ཐོག་ལ་ག་རེ་འདུག་ལབ་ན། གོང་ས་མཆོག་གིས་ད་ལྟ་མཛད་བཞིན་པའི་ཨ་ནི་ཕྱག་དེབ་དེ་འདྲའི་བོད་ཡིག་གི་ཐོག་ལ་ཡོད་པ་དེ་འདྲའི་26་གི་མཚན་བྱང་ཅིག་བཀོད་གནང་ཤག་དེ་ལ་ཡང་རྣམ་པ་ཚོས་གཟིགས་ཀྱི་གཟིགས་ཀྱི་བྱས་པ་ཡིན་ན། སླར་མ་འོངས་པ་ཁྱོད་རང་ཚོ་དཔེ་ཀློག་བྱེད་དུས་སྐབས་སུ་ཏན་ཏན་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ང་ཚོ་དཔེ་དེབ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་སོང་ཙང་། གལ་ཆེན་པོ་ཅིག་ཡིན་པ་དང་། དེ་ནི་ཡང་རྣམ་པ་ཚོ་དེང་སང་སྤྱི་ཚོགས་སྒང་ད་སོ་སོ་གི་ཕྱག་ལས་རེད། ཨ་ནི་ག་དུས་ཡིན་ན་དུས་ཚོད་ཁོམ་པ་དང་བསྟུན་པའི་ཨ་ནི་དཔེ་དེབ་དེ་ཧ་ཅང་གི་སྟབས་བདེ་བྱས། དཔེ་དེབ་ཨ་ནི་ཤོག་གྲངས་དེ་ཉུང་ཉུང་བྱས་108་ལས་མི་འདུག་བྱས་ཙང་ཀློག་བདེ་བོ་བྱས། ཚིག་དེ་ཚོ་ཡིན་ན་གོང་ས་མཆོག་གི་ཕྱག་དེབ་ཚང་མ་གི་ནང་ལ་ཁྱད་ཆོས་དེ་ཡོད་རེད། ཕྱག་དེབ་བྱས་གོང་ས་མཆོག་གི་གསུང་ཆོས་གསུང་བཤད་ག་དུས་ཡིན་པ་ཡིན་ན་ཚང་མ་གི་གོ་བདེ་བོ། མི་སུ་འདྲ་ཞིག་ཡིན་ནའི་གོ་ཐུབ་པ་དང་གོ་བ་ལེན་ཐུབ་པ་དེ་འདྲའི་གི་ཁྱད་ཆོས་ཡོད་པ་སོང་ཙང་། ཨ་ནི་རྣམ་པ་ཚོས་དཔེ་དེབ་དེ་ཀློག་རྒྱུ་མ་བརྗེད་རོགས་བྱེད། ཐུགས་རྗེ་གནང་།